༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་ནང་ཆོས་དང་ཚན་རིག་བར་གྱི་མཁས་པའི་བགྲོ་གླེང་གནང་བཞིན་པ་རེད། དེང་སྐབས་༸གོང་ས་མཆོག་དབུ་བཞུགས་ཐོག་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་ནང་ཆོས་དང་ཚན་རིག་བར་ཕན་ཚུན་ལེགས་སྤེལ་གྱི་མཁས་པའི་རྒྱལ་སྤྱིའི་བགྲོ་གླེང་གི་ཚོགས་འདུ་དེའི་སྐབས། དངོས་ཁམས་རིག་པ་དང་སྐྱེ་དངོས་རིག་པའི་སྐོར་བགྲོ་གླེང་གནང་ཡོད་པ་ལྟར། ཚེས་19ཉིན་བོད་ཀྱི་སྲོལ་རྒྱུན་ནང་དོན་རིག་པའི་ཐོག་སྦྱངས་པ་ཆེན་པོ་ཡོད་པའི་ཐོག་རིག་གསར་ཚན་རིག་ལ་ལོ་བཅུ་ཕྲག་ལྷག་རིང་སྦྱངས་པ་གནང་བའི་བོད་པའི་དགེ་འདུན་པ་རྣམ་པ་དང་། རིག་གསར་ཚན་རིག་པ་གྲགས་ཅན་ཁག་ཅིག་བར་འཇིག་རྟེན་ཁམས་ཀྱི་རྩོད་གཞི་མཐར་ཐུག་གི་ཅི་ཡིན་དང་། རྩོད་གཞི་དེ་དག་ཐོག་ཇི་ལྟར་གྲུབ་ཚུལ། དེ་བཞིན་ཚེ་སྲོག་གི་གོ་དོན་སྤྱི་དང་བྱེ་བྲག་ཏུ་སྐྱེ་དངོས་འཚར་ལོངས་དང་འཕེལ་འགྱུར་གྱི་ངོས་ནས་ཚེ་སྲོག་གི་ཐོག་མའི་འབྱུང་ཁུངས་སོགས་ཀྱི་ཐད། ཕྱོགས་སོ་སོའི་འདོད་ཚུལ་གྱི་ཐོག་ནས་བགྲོ་གླེང་གནང་ཡོད་པ་རེད། སྐྱེ་དངོས་རིག་པའི་བགྲོ་གླེང་སྐབས་སུ་དངོས་པོ་གང་ཞིག་གི་སེམས་ལྡན་ཡིན་མིན་གྱི་ཚད་གཞི་འཇལ་སྟངས་ཐད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་ཡང་ནང་པ་དང་ཚན་རིག་པ་གཉིས་ཀྱི་ངོས་ནས་དཔྱད་པ་མུ་མཐུད་དུ་བྱེད་དགོས་པ་སོགས་གསུངས་ཡོད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་གར་རྒྱལ་ས་ལྡི་ལིའི་ནང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་བྱས་ཏེ། བོད་ཀྱི་འདས་མ་འོངས་ད་ལྟ་གསུམ་དང་མདུན་སྐྱོད་ཐབས་ལམ་གང་འདྲ་ཡིན་ནམ་ཞེས་པའི་བརྗོད་གཞིའི་ཐད་བགྲོ་གླེང་གཏམ་བཤད་ཚོགས་ཡོད་པའི་ཐད་ལ། འདི་གའི་གསར་འགོད་པ་མན་གར་སངས་རྒྱས་རྒྱ་མཚོས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། དེ་རིང་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་ར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ཏུ། བོད་ཀྱི་འདས་མ་ད་གསུམ་དང་མདུན་དུ་སྐྱོད་བཞིན་པའི་ཐབས་ལམ་དེ་གང་འདྲ་ཞིག་ཡིན་ནམ་ཞེས་པའི་བརྗོད་གཞིའི་ཐོག་ཏུ་མཁས་པའི་གཏམ་བཤད་ཀྱི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་རེད། དེ་ཡང་སྤྱི་ཟླ་12པའི་ཚེས་17ཉིན་རྒྱ་གར་རྒྱལ་ས་ལྡི་ལི་གསར་བ་ར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ཏུ་བོད་ཀྱི་འདས་པའི་ལོ་རྒྱུས་དང་བོད་ནང་གི་ད་ལྟའི་གནས་བབ། བོད་ཀྱི་མ་འོངས་པའི་གནད་དོན་དང་མདུན་དུ་སྐྱོད་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐབས་ལམ་དེ་གང་འདྲ་ཞིག་ཡིན་ནམ་ཞེས་པའི་བརྗོད་གཞིའི་ཐོག་ཏུ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཆབ་སྲིད་ཀྱི་འགོ་ཁྲིད་མི་སྣ། བོད་གནས་ཉམས་ཞིབ་པ། མཁས་དབང་ཤེས་ལྡན་མི་སྣ། སྲིད་བྱུས་བཀོད་སྒྲིག་པ་བཅས་ལྷན་འཛོམས་ཀྱི་ཐོག་ནས་གཏམ་བཤད་ཀྱི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་རེད། ཐེངས་འདིའི་ཉིན་གཅིག་རིང་གི་བགྲོ་གླེང་ཚོགས་འདུའི་ཐོག་ཏུ་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་པར་སྐྲུན་བྱས་པའི་རྒྱ་ནག་གི་དབང་སྒྱུར་འོག་བོད་ནང་གི་ད་ལྟའི་གནས་སྟངས་སྐོར་གྱི་དཔེ་དེབ་ཁ་བྱང་དུ། བོད་རྒྱ་ནག་གི་ཆ་ཤས་མིན། འོན་ཀྱང་བོད་ཀྱི་གནད་དོན་སེལ་ཐུབ་པའི་ཐབས་ལམ་ཉག་གཅིག་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ཉིད་ཡིན་ཞེས་པའི་བོད་མིའི་སྒྲིག་འཛུགས་ཀྱི་སྙན་ཐོ་ཞིག་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་སྐད་རིགས་གསུམ་གྱི་ནང་དུ་ཕྱོགས་བསྒྲིགས་བྱས་པ་དེ་དབུ་འབྱེད་དང་འགྲེམས་སྤེལ་བྱས་ཏེ། རྒྱ་ནག་གཞུང་གིས་བོད་གཅིག་པུའི་ཐོག་ད་བར་རྒྱབ་ཤ་དཀར་པོའི་ཡིག་ཆ་གསར་བ་གྲངས་12བཏོན་པ་དེ་ལ་ལན་འདེབས་ཀྱི་ཚུལ་དུ་དགག་ལན་སྤྲད་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བགྲོ་གླེང་ལྷན་ཚོགས་དང་དཔེ་དེབ་དབུ་འབྱེད་དང་འབྲེལ་ནས་གསུངས་དོན། We think middle way is a viable solution. So middle way essentially is to seek genuine autonomy for the Tibetan people. རྒྱ་ནག་གཞུང་གིས་བོད་འདི་ཕུན་སུམ་ཚོགས་པོ་ཡོད་པའི་རྣམ་པ་ཞིག་རྫུན་སྒྲིག་བྱས་ནས། དུས་རྟག་ཏུ་འཛམ་གླིང་སྤྱི་ལ་དྲིལ་བསྒྲགས་བྱེད་ཐབས་བྱེད་བཞིན་པ་འདི་དོན་དངོས་དང་མི་འཚམ་པ་ཞིག་ཡིན། སྤྱི་ལོ་1949ལོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་དབུ་བརྙེས་ཚུན། རྒྱ་ནག་གཞུང་གིས་བཅིངས་འགྲོལ་གྱི་རྫུན་འོག་བསྐྱོད་ནས་བོད་ས་བཙན་འཛུལ་བྱས་རྗེས། བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་སྲིད་བྱུས་ལ་ཐེངས་མང་ཞི་རྒོལ་རྔམ་སྟོན་ཤུགས་ཆེ་བྱས་ཡོད། རྒྱལ་བའི་ཡང་སྲིད་སྐོར་དང་བོད་ཀྱི་ཁོར་ཡུག་ཉམས་ཆག་བོད་ཀྱི་གྲོང་གསེབ་ས་ཁུལ་གྲོང་ཁྱེར་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་སོགས་ཀྱི་ཤུགས་རྐྱེན་འཛམ་གླིང་སྤྱི་ལ་ཐད་ཀར་ཐེབས་བཞིན་ཡོད་པ་ཧ་ཅང་གསལ་བོ་རེད། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་ད་ལྟའི་དངོས་ཡོད་གནས་སྟངས་ཇི་ཡིན་དྲིལ་བསྒྲགས་བྱ་རྒྱུ་དང་། དེའི་ཐོག་ནས་ང་ཚོའི་ལངས་ཕྱོགས་ཇི་ཡིན་གསལ་ཁ་བཏོད་དེ། རྒྱལ་སྤྱིའི་དོ་སྣང་དང་འཛམ་གླིང་མི་མང་གི་བོད་ཀྱི་དངོས་ཡོད་གནས་སྟངས་ཐོག་བགྲོ་གླེང་ཡོང་ཐབས་བཅས་ལ་དམིགས་ནས། ང་ཚོས་སྐད་རིགས་གསུམ་ནང་ཡོད་པའི་སྙན་ཐོ་འདི་འདོན་སྤེལ་ཞུ་བ་ཡིན་ཞེས་གསུངས་ཡོད། ད་ད་ལྟ་བོད་སྒང་རང་ལ་རྒྱབ་ཤ་དཀར་པོ་11ཞིག་བཏོན་ཡོད་རེད། དེ་ནས་གྲངས་ཉུང་མི་རིགས་སྒང་ལ་རྒྱབ་ཤ་དཀར་པོ་མང་པོ་ཡོད་རེད། དེ་གཉིས། ད་འདི་ནང་ལ་མང་ཆེ་དེ་བོད་དོན་སྐོར་རང་རེད། ད་13བརྩི་དགོས་རེད། དེ་ཡིན་དུས་སྒང་ལ་ང་ཚོའི་གི་དེ་ཁོ་ཡང་ཁོ་རང་བཏོན་བསྡད་དེ་ཆ་ཅན་རང་རེད། ཅིག་འགྲོ་བ་མིའི་ཐོབ་ཐང་ཡག་པོ་ཡོད་པ་དང་། བོད་ཀྱི་ས་དེ་ནི་བོད་མི་རང་གི་བདག་དབང་ཡོད་པ་དང་། དེ་འདྲའི་སྐོར་མང་པོ་བཤད་བསྡད་ཀྱི་ཡོད་རེད། དཔལ་འབྱོར་ཡར་རྒྱས་བཏང་བ། འཛུགས་སྐྲུན་མང་པོ་ཡར་རྒྱས་བཏང་གི་ཡོད་སྐོར། ད་ལན་དེབ་འདི་བརྒྱུད་ཅིག་ང་ཚོ་ད་རྒྱ་ནག་གཞུང་ལ་ལན་འདེབས་ཟེར་ནས་མ་སོང་ནས་གསལ་པོ་བཟོ་ཡས་ཀྱི་འབད་བརྩོན་བྱེད་དགོས། དེ་སོང་ཆེད་དུ་མངགས་ནས་ད་བོད་ཡིག་རྒྱ་ཡིག་དབྱིན་ཇི་གསུམ་ཀ་ལ་ཡོད་ཡ་དེ། ཨ་ནི་ཆེད་དུ་མངགས་ནས་ད་རྒྱ་ནག་གཞུང་ད་ལྟ་བར་དུ་བཤད་བཞག་པ་དེ་ཧམ་བཤད་རྫུན་གཏམ་རང་རེད། བདེན་པ་འདི་རེད་ཞེས་བྱས་ཏེ་ལན་འདེབས་དེ་རེད། ད་ལྡི་ལི་རྒྱལ་ས་ལ་ཡོང་དགོས་ཡ་དེ་ད་ཁོ་ཡིན་དེ་ཡིན། ང་ཚོ་རྡ་རམ་ས་ལ་ལ་བྱས་ནས་འགྲིག་གི་ཡོད་རེད་དེ། རྒྱལ་ས་ལ་མར་བཅར་བྱས། དེ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་དང་བརྒྱུད་ནས་ཨ་ནི་ཁོ་འགྲེམས་སྤེལ་དང་ཁྱབ་བསྒྲགས་ག་ཚོད་ཆེ་བྱེད་ཐུབ་པ་ཡིན་ན་ཡང་རྒྱ་གར་མི་མང་གནད་ཡོད་མི་སྣ་ལ་གོ་རྟོགས་སྤེལ་ཡ་གལ་ཆེན་པོ་འདུག་ཞེས་བྱས། ད་འདི་འགན་འཁུར་བཞེས་མཁན་ད་དྲིལ་བསྒྲགས་དྲུང་ཆེ་རྣམ་པ་གཉིས་ཁོ་རང་ཚོ་གི་འབད་བརྩོན་བྱས་བྱས་ད་ག་རང་ཚོགས་འདུ་སྐོང་དགོས་འདུག་ཞེས་ང་ཚོ་དེ་བཅར་ཏེ། ད་ལན་དེ་གནད་ཡོད་མི་སྣ་དང་མཁས་དབང་དེ་འདྲའི་ཨ་ནི་མ་ཉུང་བ་ཞིག་ཕེབས་ཤག་ཁོ་རང་ཚོ་གི་ད་བརྗོད་གཞི་རེ་རེ་སྒང་ལ་བཀའ་མོལ་གནང་ཡོང་དུས་སྒང་ལ་ཅིག་བོད་བདེན་པ་ང་ཚོ་ལ་ཡོད་པ་གསལ་པོ་ཆགས་ཡོད་རེ་བ་ཡོད་ལགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ཀ་ཧུར་རྫོང་སྡེའི་སྤྱི་ཁྱབ་དང་ཐུག་འཕྲད་ཀྱིས་ཀར་ན་ཊ་ཀའི་མངའ་སྡེའི་རྫོང་ཁག་ནང་རྒྱ་གར་གཞུང་གིས་བཙན་བྱོལ་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལག་བསྟར་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་ཚེས་18་ཉིན་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ཀ་ཧུར་རྫོང་སྡེའི་སྤྱི་ཁྱབ་སྐུ་ཞབས་ཀུ་ནལ་ལ་གཙོ་བྱས་པའི་འབྲེལ་ཡོད་ཀྱི་རྫོང་གི་དཔོན་རིགས་ཁག་དང་ཐུག་འཕྲད་ཀྱིས་བཙན་བྱོལ་བོད་མིའི་གནས་སྟངས་སྤྱི་དང་ལྷག་པར་དུ་རྒྱ་གར་དབུས་གཞུང་གིས་སྤྱི་ལོ་2014་ལོར་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་ཕྱོགས་སོགས་ཀྱི་སྲིད་ཇུས་དེ་ས་ཁུལ་དེར་ལག་བསྟར་ཡོང་བའི་འབོད་སྐུལ་དང་འབྲེལ་ཡོད་རྒྱ་གར་དབུས་གཞུང་གི་ཁྲིམས་དང་མཐུན་པའི་སྒོ་ནས་ཡིག་ཆ་མང་བོ་ཞིག་གི་ཐོག་མཉམ་འབྲེལ་གྱི་ཐོག་ནས་མཚན་རྟགས་བཀོད་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་འཛིན་རྣམ་གཉིས་མཇལ་འཕྲད་གནང་བར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པ་དེ་མི་འོས་པ་ཞིག་རེད་ཅེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་ཡོད་པའི་གནས་ཚུལ་གྱི་སྐོར་རྡོ་རྗེ་མཚོ་གིས་རྒྱང་སྲིང་ཞུས་པར་གསན་གཟིགས་གནང་རོགས་ཞུ། རྒྱ་གར་གྱི་དཔལ་འབྱོར་དུས་བབ་ཅེས་པའི་གསར་ཤོག་གིས་གནས་ཚུལ་སྤེལ་བའི་ནང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྒྱ་གར་གྱིས་ཧ་ཅང་ཆེ་མཐོང་ཆེན་པོ་བྱེད་པའི་སྐུ་མགྲོན་ཞིག་ཡིན་པའི་ཆ་ནས། སྲིད་འཛིན་པྲ་ནབ་མུ་ཁར་ཇི་མཆོག་གིས་སྲིད་འཛིན་ཕོ་བྲང་ནང་༸གོང་ས་མཆོག་དང་ལྷན་དུ་མཇལ་འཕྲད་བྱས་པ་དེ་ནི་རྒྱ་གར་གྱི་གནད་དོན་ཞིག་ཡིན་པས། དེ་ནི་འོས་ཤིང་འཚམ་པ་ཞིག་རེད་བསམ་གྱི་ཡོད། རྒྱ་ནག་ཕྱོགས་ནས་དེའི་ཐད་སྐྱོན་བརྗོད་སོགས་གང་ཡང་བྱེད་མི་རུང་བ་ཞིག་རེད་ཅེས་གསུངས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་འཛིན་མུ་ཁར་ཇི་རྣམ་གཉིས་མཇལ་འཕྲད་གནང་བ་དེར་རྒྱ་ནག་གཞུང་ནས་སྐྱོན་བརྗོད་བྱས་པ་དེར་རྒྱ་གར་གྱིས་ངོས་ལེན་གནང་མེད་པ་རེད། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་དམ་དྲག་ཆེ་བའི་སྲིད་ཇུས་འཛིན་བཞིན་པ་དེར་ལམ་ལྷོང་ཡོང་གི་མེད་པའི་ཆ་ནས། བོད་མིའི་སྒྲིག་འཛུགས་ཀྱིས་གང་བྱས་ཀྱང་དེར་རྒྱ་ནག་གཞུང་བློ་འཚབ་དང་མཚམས་རེ་བློ་མི་བདེ་བ་བྱུང་གི་ཡོད་པ་རེད་ཅེས་གསུངས་འདུག། རྒྱ་གར་གྱི་གསར་འགོད་པས་རྒྱ་བོད་ཞི་མོལ་སྐོར་ལ་དྲི་བ་དྲིས་པའི་ལན་དུ་སྲིད་སྐྱོང་མཆོག་གིས་གསུངས་དོན། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་ཞིག་ལ་ངོས་འཛིན་གནང་དགོས་པ་ལས་འགོག་རྐྱེན་ཞིག་ལ་ངོས་འཛིན་མི་རུང་བ་ཞིག་རེད་ཅེས་གསུངས་འདུག། ཡང་ཁོང་གིས་སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་སྐབས་གཉིས་པའི་ནང་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་ཇུས་ལ་བསྐྱར་ཞིབ་བྱ་རྒྱུའི་རེ་བ་ཡོད་ཅེས་ཀྱང་གསུངས་འདུག། མདོ་སྨད་རྔ་བ་རྫོང་ཐོག་ཏུ་ན་གཞོན་བོད་མི་ཞིག་གིས་བོད་དོན་ཞི་རྒོལ་སྐད་འབོད་བྱས་རྗེས་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་ཀྱང་མིང་སོགས་རྩད་གཅོད་བྱེད་ཐུབ་མེད་པ་རེད། འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་འདིའི་ཚེས་15་ཉིན་གྱི་ཕྱི་དྲོར་རྔ་བ་རྫོང་གི་དཔའ་བོའི་སྲང་ལམ་གྱི་འགོ་སྟོད་དུ་བོད་མི་ན་གཞོན་ཕར་བལྟས་ཚོད་ཀྱིས་ལོ་ན་20་ཡས་མས་ཅན་ཞིག་གིས་ལག་ཏུ་གོང་ས་མཆོག་གི་སྐུ་པར་ཞིག་གི་ཐོག་ཁ་བཏགས་སེར་པོ་འཕངས་པ་ཞིག་བཟུང་ནས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་སྐད་འབོད་གནང་ནས། རྒྱུག་མ་ཐག་ལམ་སང་དེར་དམག་ལྭ་གོན་མེད་པའི་རྒྱ་ནག་གི་གསང་ཉུལ་བ་མང་བོས་རུབ་ནས་སྐད་འབོད་བྱེད་དུ་མ་བཅུག་པར་ཁ་སར་གཏད་ནས་མཐའ་འཁོར་གྱི་མིར་ངོ་ཤེས་སུ་མ་བཅུག་པར་འཛིན་བཟུང་བྱས་ཏེ། ཉེན་རྟོག་པར་རྩིས་སྤྲོད་བྱས་ནས་ཁྱེར་ཡོད་པ་ས་གནས་ཀྱི་བོད་མི་མང་བོས་མཐོང་ཡོད་ཅིང་། ད་ལྟའི་བར་ན་གཞོན་དེའི་མིང་དང་སྡེ་བ་གང་གི་ཡིན་པ་སོགས་རྩད་གཅོད་བྱེད་ཐུབ་མེད་ཅིང་། སྐད་འབོད་ངོ་རྒོལ་གནང་བ་དངོས་གནས་ཡིན་པ་ས་གནས་དང་འབྲེལ་བ་ཡོད་པའི་བོད་མི་ཞིག་གིས་འགྲེལ་བརྗོད་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་ཟླ་བ་འདིའི་ཚེས་17་ཉིན་ཨ་རིའི་རྒྱལ་སའི་ཉེ་འགྲམ་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་རྒྱལ་སའི་མངའ་ཁུལ་གྱི་བོད་མིའི་སྤྱི་མཐུན་ཚོགས་པ་ཟུང་འབྲེལ་གྱི་ཐོག་ནས་རྒྱ་རིགས་མཁས་དབང་དང་རྩོམ་པ་པོ། གསར་འགོད་པ་སོགས་ལ་དགོང་དྲོ་གསོལ་སྟོན་ཞིག་འདེགས་འབུལ་གནང་བའི་སྐོར། འདི་གའི་གསར་འགོད་པ་སེང་གེ་རི་བསོད་ནམས་ལྷ་མོ་ལགས་ནས་སྙན་སྒྲོན་གནང་གི་རེད། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་མངའ་ཁུལ་གྱི་ཉེ་འཁྲིས་ཝིར་ཇི་ནི་ཡ་མངའ་སྡེའི་ནང་གི་ནོ་ཝ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཨ་ནི་ད་རིང་དགོང་དྲོ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་དང་ཨ་ནི་འདི་ག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་མིའི་སྤྱི་མཐུན་ཚོགས་པ་གཉིས་ཟུང་འབྲེལ་སྒོ་ནས་ཨ་ནི་རྒྱ་མི་རིགས་མཁས་དབང་དང་ཨ་ནི་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་གནང་མཁན་རྩོམ་པ་པོ་དེ་འདྲས་མང་པོ་ཅིག་ལ་ཨ་ནི་དགོང་དྲོའི་གསོལ་ཚིགས་འདེགས་འབུལ་ཞུས་བྱས་ཨ་ནི་སྣེ་ལེན་དེ་འདྲས་ཞུས་སོང་། འདིའི་ཆེད་དུ་ད་ད་རེས་འདི་ལྟེ་བ་གཅིག་བོད་ཀྱི་རིག་གཞུང་གཟིགས་འབུལ་ཞུ་ཡ་རེད་ཤག་ཨ་ནི་དེ་ནས་ད་ལྟ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་དེ་འདྲས་ཟེར་ཏེ་བོད་གཞུང་ཟློས་གར་ཚོགས་པའི་གི་ཨ་ནི་ཚོགས་པ་ནས་ཡིན་པའི་ཟློས་གར་ཚོགས་པའི་ཟུར་པ་མི་གྲངས་17་དེ་ཆེད་ཕེབས་གནང་བྱས་ཨ་ནི་གཟིགས་འབུལ་དཔེ་མ་སྲིད་ཡག་པོ་ཞུས་གནང་སོང་། དེ་ག་ནང་བཞིན་ཨ་ནི་ས་གནས་ཀྱི་ང་ཚོའི་འཁྲབ་སྟོན་པ་ཁ་ཤས་ཡོད་རེད། ཁོ་རང་ཚོས་ཀྱི་གཟིགས་འབུལ་དེ་འདྲ་ཞུས་གནང་སོང་། ད་རེས་འདི་ག་འདྲས་བྱུང་ཡོད་མེད་སོགས་ཀྱི་སྐོར་ལ་ཨ་ནི་ ད་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་ནང་ཕྱག་ལས་གནང་མཁན་དམིགས་བསལ་གྱི་ཨ་ནི་རྒྱ་རིགས་འབྲེལ་མཐུད་པ་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་ལ་བཀའ་འདྲི་ཞུས་པས་ཁོང་གིས་དེ་འདྲས་ཅིག་གསུང་གི་འདུག་རྒྱ་རིགས་སྐུ་མགྲོན་ཚོའི་སེམས་ནང་ལ་ཡ་བག་ཆགས་ཟབ་མོ་ཞེ་པོ་བྱུང་ཤག་ཁོང་ཚོས་ག་རེ་ཟེར་ན་འདི་གཙོ་བོ་འདི་གསུང་གི་འདུག་ད་བོད་པའི་རིག་གཞུང་འདི་བཙན་བྱོལ་ནང་ལ་ཡ་འདི་འདྲས་ཀྱི་བདག་པོ་རྒྱབ་ཐུབ་འདི་ཞེ་པོ་ཅིག་གི་ད་གལ་ཆེན་པོ་དང་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འདིའི་ནང་ནས་ལྷག་པར་དུ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་རྒྱུ་མཚན་ལ་བརྟེན་ནས་རྒྱ་རིགས་དང་བོད་རིགས་ནང་ལ་འདི་འདྲས་འཆམ་པོ་ཡོང་ཐུབ་དགོས་ཡ་དེ་རྒྱུ་མཚན་དེ་ཐུག་ཡོད་རེད། བྱས་ཙང་ཁོང་ཚོའི་རེ་བ་ལས་སྐྱབས་མགོན་རིན་པོ་ཆེ་འདི་བོད་རིགས་ཀྱི་དབུ་ཁྲིད་ཙམ་མ་ཡིན་པའི་རྒྱ་མི་རིགས་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ཁོང་ཚོས་སྐུ་ཚེ་ཞབས་པད་བརྟན་རོགས་གནང་ཞེས་ཞུ་གི་ཡོད། ད་རེས་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཀྱིས་རྒྱ་རིགས་ཚོ་ལ་དེ་འདྲའི་སྣེ་ལེན་ཞུས་པ་དེ་གས་ཀྱིས་ཨ་ནི་མ་འོངས་པ་ལ་མི་རིགས་འདི་གཉིས་བར་དུ་གི་འབྲེལ་བ་དེ་ཡར་རྒྱས་འགྲོ་ཡག་གི་ཕན་ཐོགས་འདྲ་པོ་ཞིག་ག་ཚོད་ཙམ་ཡོད་མེད་སྐོར་ལ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ལ་བཀའ་འདྲི་ཞུས་པས་ཁོང་གིས་དེ་འདྲས་ཅིག་གསུང་གི་འདུག་སྤྱིར་བཏང་ང་ཚོའི་བོད་ཀྱི་དཀའ་རྙོག་འདི་སེལ་ཡ་དེ་ལ་རིམ་པ་ཟུར་གཉིས་ཟུར་བརྩི་དགོས་བརྩིས་ན་འགྲིག་རེད་བསམ་གྱི་འདུག་གཅིག་དེ་ང་ཚོ་ཆབ་སྲིད་པའི་འཛིན་སྐྱོང་པའི་མཛད་གཙོ་རྣམ་པ་ཚོས་ཀྱི་ཕན་ཚུན་བར་བཀའ་བསྡུར་གནང་བྱས་འབྲེལ་མོལ་གནང་བྱས་ཆབ་སྲིད་དཀའ་རྙོག་སེལ་ཡ་གཅིག་ཡོད་རེད། དེ་དང་མཉམ་དུ་ཆབ་སྲིད་དཀའ་རྙོག་དེ་སེལ་བ་ཡིན་ན་མང་ཚོགས་ཀྱི་ངོས་ལེན་བྱེད་ཐུབ་ཡ་ལ་མང་ཚོགས་རྒྱ་རིགས་མང་ཚོགས་དང་བོད་པ་མང་ཚོགས་དབར་གྱི་གཅིག་འབྲེལ་བ་ཡག་རུ་འགྲོ་དགོས་ཡ་གཅིག་གནས་སྟངས་ཆགས་པ་དེ་འདྲའི་ཐོག་ནས། མང་ཚོགས་ད་རྒྱ་རིགས་དང་གཅིག་བོད་པ་མཉམ་དུ་འབྲེལ་བ་ཡག་པོ་ཡོང་བ་ལ་ད་རིང་གི་ང་ཚོ་འདུ་འཛོམས་འདི་སོ་རོ་གཅིག་ཐུགས་ཕན་ཆེན་པོ་གསོས་དགོས་བསམ་འདུག་ད་རེས་ཨ་ནི་རྒྱ་མི་རིགས་ཚོ་ལ་བོད་མི་ཚོས་དགོང་དྲོའི་གསོལ་སྟོན་འདེགས་འབུལ་ཞུས་བྱས་སྣེ་ལེན་ཞུས་པ་དེ་དཔེ་མ་སྲིད་ཡག་པོ་བྱུང་སོང་། དེ་ནས་གནས་ཚུལ་རྒྱང་སྲིང་ཞུ་མཁན་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན། ཨ་ནི་པར་སྐྱོན་མཁན་དེ་ནོར་ལྡན་ལགས་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ཨ་རིའི་མི་མེད་ཆུ་འོག་འཚོལ་ཞིབ་གྲུ་ཆུང་ཞིག་བཙན་འཁྱེར་བྱས་པ་དེ་ཕྱིར་སློག་རྒྱུ་བྱས་ཡོད་ཀྱང་རྒྱ་ནག་ཕྱོགས་ནས་དེ་རྐུ་འཁྱེར་བྱས་པ་མིན་ཚུལ་བརྗོད་འདུག་ཟླ་འདིའི་ཚེས་15ཉིན་ལྷོ་རྒྱ་ནག་རྒྱ་མཚོའི་ནང་ཨ་མི་རི་ཀའི་མི་མེད་འཚོལ་ཞིབ་གྲུ་ཆུང་ཞིག་གིས་རྒྱ་མཚོའི་ཆུར་རྟོག་ཞིབ་སྐབས་རྒྱ་ནག་གིས་བཙན་འཁྱེར་བྱས་ཡོད་པ་དང་ཨ་རིའི་ཕྱོགས་ནས་དེ་ཁྲིམས་མཐུན་གྱི་ཐོག་ནས་ལས་ཀ་བྱེད་བཞིན་ཡིན་པ་དང་རྒྱ་ནག་གིས་བཙན་འཁྱེར་བྱས་པ་དེ་ཁྲིམས་འགལ་ཡིན་པའི་སྐྱོན་བརྗོད་བྱས་ཡོད་ལ། དོན་རྐྱེན་དེས་ཡུལ་གཉིས་བར་གྱི་འབྲེལ་ལམ་ཛ་དྲག་ཏུ་ཕྱིན་ཡོད་ཀྱང་ཚེས་17ཉིན་གྲུ་ཆུང་དེ་ཕྱིར་སློག་རྒྱུར་རྒྱ་ནག་གིས་མོས་མཐུན་བྱས་ཡོད་པ་རེད། ཡིན་ན་ཡང་ཚེས་19ཉིན་རྒྱ་ནག་གི་གསར་འགྱུར་ནང་གྲུ་ཆུང་དེ་རྐུ་འཁྱེར་བྱས་པ་མིན་ཚུལ་དང་མཚོ་འོག་ནས་རྙེད་པའི་དངོས་པོར་རྟོག་ཞིབ་ཀྱིས་ཕྱིར་དོ་བདག་ལ་སྤྲོད་རྒྱུ་རྒྱུན་ལྡན་ཡིན་ཚུལ་དང་ཨ་རིའི་བདམས་ཐོན་སྲིད་འཛིན་ཁྲོམ་ཕུ་ལ་ཕྱི་འབྲེལ་གྱི་ཉམས་མྱོང་མེད་པས་རྒྱ་ནག་ལ་སྐྱོན་བརྗོད་བྱས་པ་དེ་དག་ནས་རྒྱ་ནག་དང་ཨ་རིའི་བར་འགལ་ཟླ་སློང་ཟིན་པའི་ཉེན་བརྡ་བཏང་འདུག་དེའི་སྔོན་ལ་ཁྲོམ་ཕུ་ནས་འཕྲིན་སྦྲེལ་ཐོག་རྒྱ་ནག་གིས་རྐུ་འཁྱེར་བྱས་པའི་འཚོལ་ཞིབ་གྲུ་ཆུང་དེ་ད་ཕྱིར་ང་ཚོར་མི་དགོས་ཁྱོད་ཚོས་བྱོས་ཅེས་བརྗོད་ཡོད་པ་རེད། རྣམ་པ་ཚོ་དེ་རིང་གི་གསར་འགྱུར་དང་ས་གནས་ཀྱི་གནས་ཚུལ་ཁག་ཞུས་ཚར་བ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།